ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ནི་འདི་ལ་བཅར་དགོས་ཡ་འདི། རྒྱུན་དུ་ང་རང་ཚོ་ནི་ཅིག་བོད་སྨན་ལ་དགའ་པོ་ཡོད་མཁན་ཚོ་དང་། ལྷག་པར་དུ་རིན་ཆེན་རིལ་བུ་ལ་ད། རིན་ཆེན་རིལ་བུ་བཟང་པོ་ན་ཚ་ག་འདྲའི་ཆེ་ཆུང་མེད་པ་ག་འདྲའི་ཡིན་པ་ཡིན་ན་ལམ་སང་ཁོ་རང་རིན་ཆེན་རིལ་བུ་བསམ་བཏང་བསྡད་མཁན་ཚོ་ལ། ནི་དེ་རིང་དམིགས་བསལ་གྱི་ད་ཅིག་སྐད་ཆ་ཁ་ཤས་ཤིག་ཞུ་ཡ་ཡིན་རེད་བ། ད་འདི་ག་རེ་ཆགས་རེད་ལབ་ན། ཞུ་དགོས་ཡ་རྒྱུ་མཚན་འདི་ག་རེ་ཆགས་ཡོད་ཞུས་པ་ཡིན་ན། ད་རིང་ཉེ་ཆར་ད་བརྙན་ཐུང་ཞིག་མཐོང་བསྡད་ཀྱི་འདུག་ང་འདི་ཟེར་ཚོད་ལ་བལ་ཡུལ་ཕྱོགས་ནས་རེད་གསུངས་བསྡད་ཀྱི་འདུག་སྤྱིར་བཏང་ནམ་རྒྱུན་དུ་ཨ་ནི་དེ་འདྲའི་གི་རྫུན་མ་རིགས་བཟོ་ཡ་དེ་ཚོ་ད་ཅིག་སྨན་རྩིས་ཁང་གིས་བཟོ་སྐྲུན་བྱས་པའི་སྤོས་དང་རིན་ཆེན་རིལ་བུ་དེ་ཚོ་རྡོ་རྗེ་གླིང་ཕྱོགས་དང་ཨ་ནི་བལ་ཡུལ་ཕྱོགས་ནས་རྫུན་མ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་འདི་ལ་སྲུང་སྐྱོབ་བྱེད་ཡ། ད་སྨན་རྫུན་མ་བཟོ་མཁན་དེ་ཚོ་ད་དངོས་གནས་ཁོ་རང་ཧང་སང་ཡག་གི་ཉེས་པ་ཆེན་པོ་རེད། ཚད་ལས་བརྒལ་བའི་ཉེས་པ་ཆེན་པོ་རེད་བ། ད་སྨན་དེ་ཚོ་མང་པོ་ཞིག་ཉོས་ནས་ཡང་དེ་ནས་ཁེ་བཟང་ཏོག་ཙམ་ལེན་ཅིག་བྱས་པ་ཡིན་ན་ཁོ་གནས་ཚུལ་ཅིག་ཐ་དད་རེད། སྨན་རྫུན་མ་བཟོས་ཡོང་དུས་ག་རེ་ཟེར་ན་མིའི་སྲོག་ལ་རྩེད་མོ་རྩེ་གི་ཡོད་རེད། མི་བསད་པ་དང་ཁྱད་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་འདི་འདྲའི་རིགས་གནང་མཁན་སུ་ཡོད་པ་ཡིན་ནའི། འདི་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། འདི་ལ་རོགས་པ་གནང་མཁན་ཡིན་ནའི་རེད། འདི་འདྲའི་གི་འཆར་གཞི་སྤེལ་མཁན་ཡིན་ནའི་རེད། སུ་འདྲ་ཞིག་མ་ཡིན་ནའི་རྩ་བ་རང་ནས་མ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། ད་འདི་རྣམ་པ་ཚོས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ར། སྤྱིར་བཏང་གི་ད་སྨན་རྩིས་ཁང་གི་འདི་སྒང་ལ་ཏན་ཏན་ཅིག་ཐུགས་ཞིབ་གནང་གི་རེད་བསམ་གྱི་འདུག་ད་ག་ནང་སྨན་རྩིས་ཁང་ལས་ལྷག་ག་དེ་ང་རང་ཚོ་མི་མང་གི་འདི་སྒང་ལ་དགོངས་པ་ཅིག་བཞེས་ཐུབ་ཡིན་ན་ཏན་ཏན་དེ་ཚོ་འགུལ་སྐྱོད་རྒྱག་མ་ཐུབ་བཟོ་ཐུབ་རེད། རེད་པ། ད་མི་མང་ཚོ་ལ་ངས་སྨན་རྩིས་ཁང་གི་སྨན་ད་རིན་ཆེན་རིལ་བུ་རྫུན་མ་མ་ཡིན་པ་ད་སོ་སོའི་ངོས་ནས་དང་པོ་བརྟག་དཔྱད་བྱེད་ཡ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་སྨན་རྩིས་ཁང་གི་ད་ལྟ་སྨན་རྫུན་མ་དེ་ཚོ་ཚང་མའི་ནང་ལ་ད་ག་རང་དེ་ཚོ་ཚང་མ་འདུག་ཨ། ད་འདིའི་ནང་ནས་ག་རེ་ཅིག་ཡོད་ཟེར་ན་སྨན་རྩིས་ཁང་གི་རིན་ཆེན་རིལ་བུ་ལ་ཟུར་ལ་ཨ་ནི་འགྱིག་ཤོག་དཀར་པོ་ཅིག་སྒང་ལ་སྨན་རྩིས་ཁང་གི་ལས་རྟགས་ཨ་ནི་ལྗང་སེར་གྱི་རྣམ་པ་ཅིག་བརྒྱབ་བཞག་རེད། ཞེས་གཡས་གཡོན་གཉིས་ཀ་ལ་བརྒྱབ་ཡོད་རེད། དེ། འོ་འདི་ཡོད་རེད་པ། འདི་གཅིག་རེད། ད་འདི་ཡང་རྫུན་མ་བཟོ་མཁན་ཚོ་སོ་སོའི་ཚོང་དང་དེ་འདྲའི་ཆེད་དུ་ཏན་ཏན་རྫུན་མ་བཟོ་སྲིད་ཀྱི་རེད། ད་འདུག་སེ་བལྟས་པ་ཡིན་ན་ད་ལྟ་སྨན་བརྙན་ཐུང་རྫུན་མ་རྣམ་པ་ཚོ་གཟིགས་དང་ངས་འདི་སྟོན་གོ། བརྙན་ཐུང་རྫུན་མ་འདིའི་ནང་ལོགས་ལ་སྨན་རྩིས་ཁང་གི་སྨན་དང་གཅིག་པ་གཅིག་རྐྱང་བཟོས་འདུག་ད་དེ་ཚོ་སྨན་རྫུན་མ་འདི་འདྲ་ཧང་སང་གི་ད་ལྷན་རྒྱས་ཚོ་ ཉེས་པ་ཆེན་པོ་རེད་པ། ད་ཅིག་ཅ་ལག་རྫུན་མ་བཟོས་པ་ཡིན་ན་མིའི་སྲོག་དང་འབྲེལ་བ་ཞེ་དྲག་ཡོད་མ་རེད་པ། སྨན་རྫུན་མ་བཟོས་རེད་ཟེར་ཡ་དང་ལྟོ་རྫུན་མ་བཟོས་རེད་ཟེར་ཡ་དེ་ཚོ་ཧང་སང་མིའི་སྲོག་ལ་རྩེད་མོ་རྩེ་གི་ཡོད་རེད། མིའི་སྲོག་ག་རེ་བྱེད་ནས་ཅིག་ང་རང་དངུལ་རག་ན་འགྲིག་གི་འདུག་ཟེར་བལྟས་ཡོད། ད་ནམ་རྒྱུན་དུ་གཅིག་ཅན་དེ་ཚོའི་གྲངས་དུ་དཔེ་དེ་ཡང་ཆོས་ཞུ་བྱེད་ཀྱིན་གཏོང་ཐོག་བྱེད་ཀྱིན་དེ་འདྲ་ཡིན་སྲིད་ཀྱི་རེད། རེད་པ། དེ་འདྲ་སོང་ཙང་དེ་ཚོའི་གྲངས་ལ་ང་རང་ཚོ་མི་མང་གིས་ཨ་ནི་མི་གཉིད་སད་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན་རོ། ད་བརྟག་དཔྱད་འདི་ལ་བརྟག་དཔྱད་བྱས་ནས་ཧ་གོ་གི་མི་འདུག་ན་ད་ལས་སླ་ཤོས་གཅིག་ཡོད། ད་ནི་ངས་རྣམ་པ་ཚོ་ལ་ཞུ། ང་རང་ཚོ་སྨན་ཁང་ཁག་ནས་སྨན་ཉོས་པ་ཡིན་ན་99%རྫུན་མ་རག་གི་མ་རེད། 99%། ད་སྨན་རྩིས་ཁང་གི་སྨན་ཁང་ནས་ད་རྫུན་མ་100་དང་ཚེག་10་རྫུན་མ་རག་གི་མ་རེད། ད་ག་ནང་བཞིན་ང་ལྟ་བུའི་སྨན་ཁང་ནས་རྫུན་མ་རག་གི་མ་རེད། ད་ག་ནང་བཞིན་སྒེར་པའི་སྨན་ཁང་ད་ང་ཚོ་རྒྱ་གར་ནང་ལ་ཡིན་ནའི་བལ་ཡུལ་ནང་ལ་ཡིན་ནའི་ང་རང་ཚོ་བོད་པའི་སྒེར་པའི་སྨན་པ་ཚད་དང་ལྡན་པ་སྨན་ཁང་ག་ནས་ཉོས་པ་ཡིན་ནའི་ཕལ་ཆེར་རྫུན་མ་རག་གི་མ་རེད། རེད་པ། ད་འདི་ངས་ཡིད་ཆེས་བྱས་ནས་ཞུ་ཐུབ་ཀྱི་འདུག་ད་སྨན་རྫུན་མ་ག་ནས་རག་གི་རེད་དྲི་བ་འདི་རེད། སྨན་རྫུན་མ་ཚོང་ཁང་ནས་རག་གི་རེད། རེད་པ། སྨན་རྫུན་མ་རིན་ཆེན་རིལ་བུ་བོད་ལྟ་བུར་ཆ་བཞག་པ་ཡིན་ན་ཚོང་ཁང་དེ་འདྲའི་ནང་ལ་མང་པོ་བཙོང་ཡག་འདུག་ཟེར་གྱི་འདུག་དེ་ཚོ་མང་ཆེ་ཅིག་རྫུན་མ་ཆགས་ཀྱི་ཡོད་རེད། རེད་པ། ད་ག་ནང་བཞིན་བལ་ཡུལ་ཁག་ནང་ལོགས་ཡིན་ནའི་ཚོང་ཁང་ནང་ལོགས་ཡོད་པ་ཡིན་ན་100%་རྫུན་མ་རེད། སྨན་རྫུན་མ་ཁུ་སིམ་སིམ་བཙོང་མཁན་དེ་འདྲ་ཡོད་པ་ཡིན་ན་རྩ་བ་རང་ནས་ཉོ་རྒྱུ་ཡོད་མ་རེད། ད་ག་ནང་བཞིན་རྡོ་རྗེ་གླིང་ག་པར་ཡིན་ནའི་རྒྱ་གར་ག་པར་ཡིན་པ་ཡིན་ནའི་སྨན་རྫུན་མ་ཚོང་ཁང་ནང་ནས་བཙོང་གི་འདུག་ན་སྨན་རྩིས་ཁང་གི་སྨན་ཡིན་ནའི་རེད། ད་ག་ནང་བཞིན་རིན་ཆེན་རིལ་བུ་གཞན་དང་གཞན་ཡིན་པ་ཡིན་ནའི་རྫུན་མ་ཚོང་ཁང་ནང་ནས་བཙོང་གི་འདུག་ན་བོད་ནང་ལོགས་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཚོང་ཁང་ནང་ནས་རིན་ཆེན་རིལ་བུ་ཞིག་བཙོང་གི་འདུག་ན་ད་ཕལ་ཆེར་འདི་100%་99%རྫུན་མ་ཡིན་པ་ཐག་ཆོད་ཚར་རེད། དེ་འདྲ་སོང་ཙང་མི་ཚོས་ཡིན་ནའི་སོ་སོའི་རྣམ་དཔྱོད། མི་མང་ཚོས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ང་རང་ཚོ་བོད་པའི་སྨན་པ་ཚོ་གི་སྨན་ཁང་སྨན་འདི་ ཚོང་ཁང་ནང་ལ་བཞག་གི་མ་རེད། སྨན་ཁང་རང་ལ་བཞག་གི་རེད། འདི་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་སྨན་རིན་ཆེན་རིལ་བུ་རྫུན་མ་ཉོ་མཁན་རྫུན་མ་བཙོང་མཁན་ཚོ་ལ་ཨ་ནི་ཅིག་མཐའ་གཅིག་ཏུ་དགག་པ་བྱེད་ཡ་དང་། མཐའ་གཅིག་ཏུ་ཨ་ནི་འདི་ཚོའི་ཅ་ལག་ཉོ་མི་དགོས་ཡ་གཙོ་འདོན་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད། གཅིག་ནས་ཁྱེད་རང་ཚོ་ཚེ་སྲོག་ལ་ཉེན་ཁ་ཡོད་རེད། འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་འདྲའི་གི་རིགས་ཚོང་ཁང་ནང་ལ་བཙོང་མཁན་དེ་ཚོ་བརྒྱ་ཆ་100་ནས་99%་ཕལ་ཆེར་རྫུན་མ་རེད། རྩ་བ་རང་ནས་མ་སྲིད། རེད་པ། ད་ཚོང་ཁང་ནང་ནས་རིན་ཆེན་རིལ་བུ་ཞུས་བསྡད་ཀྱི་ཡོད། ད་རིན་ཆེན་རིལ་བུ་རིན་ཆེན་རིལ་བུ་ཕལ་ཆེར་ཚོང་ཁང་ནང་ལ་བཙོང་མཁན་ཡོད་མ་རེད། དེ་འདྲ་སོང་ཙང་རིན་ཆེན་རིལ་བུ་སྨན་རྩིས་ཁང་གི་སྨན་ཁང་ནས་ཡོད་པ་ཉོས་པ་ཡིན་ན་ཕལ་ཆེར་བརྒྱ་ཆ་100་ནས་100་རྫུན་མ་མ་རེད། ད་ག་ནང་བཞིན་གཞན་སྨན་ཁང་སྒེར་པའི་ང་ལྟ་བུའི་སྨན་ཁང་ནས་ཉོས་པ་ཡིན་ན་ང་དང་ང་འདྲ་བའི་སྒེར་པའི་སྨན་པ་མཚན་ལྡན་ཙག་གི་མིའི་སྲོག་ལ་གལ་ཆེན་པོ་བརྩིས་ནས། ཨ་ནི་ཕྱག་ལས་གནང་མཁན་སྨན་པ་དག་གིས་སྨན་ཁང་ནས་ཉོས་པ་ཡིན་ན་བརྒྱ་ཆ་100་ནས་100་རྫུན་མ་རག་གི་མ་རེད། འོ་དེ་འདྲ་སོང་ཙང་རིན་ཆེན་རིལ་བུ་རྫུན་མ་བཟོ་ཡ་དེ་ཧང་སང་ཡག་གི་ཐབས་སྐྱོ་བོ་རེད། ལས་ཐབས་སྐྱོ་ཤོས་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་ད་ཅིག་ཚོགས་པ་ཁག་དང་སྡེ་ཚན་ཁག་གིས་འདི་ལ་སྟངས་འཛིན་བྱེད་ཐུབ་ཡག་འདི་དཀའ་ལས་ཁག་པོ་ཡོད་རེད། འདི་མི་མང་ཚོ་རང་གིས་འདི་ལ་ཐུགས་སྣང་བྱེད་ན་དང་ལས་སླ་པོ་ཞེ་པོ་ཅིག་རེད་འདི་ཚོ། དེ་འདྲ་སོང་ཙང་མི་མང་ཚོས་བརྙན་ཐུང་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ངའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། མི་མང་པོ་ཅིག་སྙིང་རྗེ་སྙེམས་ཆུང་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་འདི་འདྲའི་བར་ལ་མགོ་སྐོར་ཐེབས་འགྲོ་གི་རེད། འོ་འདི་མགོ་སྐོར་མ་ཐེབས་ཡ་ཆེད་དུ་ངས་རྣམ་པ་ཚོ་ལ་དེ་རིང་ཅིག་སྨན་རྫུན་མ་ག་ནས་ཡོང་གི་ཡོད། ངོ་མ་ག་ནས་རག་གི་རེད། འོ་འདིའི་སྐོར་ལ་མར་ལམ་སྟོན་ཞུས་ཡོད། འདི་ལམ་སྟོན་འདི་རྣམ་པ་ཚོས་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།